ཡ་ད་དེ་རིང་ཐད་གཏོང་ལ་ཉོན་འཇུག་ཅིག་བཅར་ནས། ཨ་ནི་ག་རེ་ཟེར་གི་རེད། སྐད་ཆ་ཚིག་ཁ་ཤས་ཤིག་ཞུ་འདོད་པ་བྱུང་སོང་། ཨ་ནི་ད་སྐད་ཆ་ཟེར་ན་ག་རེ་ཟེར་གི་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་ལ། ཨ་ནི་བོད་པ་ཟེར་གི་ན་འདྲ། ད་ཅི་ག་རེ་ཟེར་གི་རེད། བོད་པ་མ་ཡིན་པའི་གི་ང་ཚོ་གི་ནང་ཆོས་གི་དོན་དུ་གཉེར་མཁན་ཧི་མ་ལ་ཡའི་རི་རྒྱུད་ཟེར་ན་འདྲ། བོད་དོན་རྒྱབ་སྐྱོར་ཚོགས་པ་ཟེར་ན་འདྲ། དེ་ཚོ་བར་ལ་ཨ་ནི་ད་ལྟ་གི་བདམས་ཐོན་སྲིད་སྐྱོང་སྐད་ཆ་མང་པོ་ཞིག་དཀྲུག་ཤིང་གི་སོང་སོང་ཞིག་གི་དོགས་པ་ཆེན་པོ་ཞིག་ཡོང་བསྡད་ཀྱི་འདུག་དེ་འདྲ་སོང་ཙང་དེ་རིང་འདི་ནང་མར་ཅིག་བཅར་ནས། གདན་ས་སེ་འབྲས་དགའ་གསུམ་གཙོ་བྱས་པའི་རིས་སུ་མ་ཆད་པའི་གི་དགོན་པ་དགེ་འདུན་གྲྭ་ཚང་ལ། ཨ་ནི་ད་བསམ་ཚུལ་ཟེར་ན་མི་འདུག་དེ་འདྲ་ཚིག་ཁ་ཤས་ཤིག་ཞུ་འདོད་པ་བྱུང་སོང་། ག་རེ་བཤད་ཡ་བྱུང་ཟེར་ན། ཨ་ནི་ད་ཉེ་བའི་ཆར་ལ་བདམས་ཐོན་སྲིད་སྐྱོང་གིས་ཨ་ནི་ཅིག་ག་རེ་ཟེར་གི་རེད། ཧི་མ་ལ་ཡའི་རི་རྒྱུད་ཀྱི་དེ་ཚོ་སྤུ་གུ་ཆུང་ཆུང་དེ་ཚོ་མར་ཁྲིད་ཡ་ལ་དགའ་བོ་བྱེད། ཨ་ནི་མར་ཁྲིད་ཚར་རེད། ཨ་ནི་ཁ་མ་སྲིད་ནས་ཨ་ནི་ཡར་ལ་འོང་ཞི་བའི་ཞིག་ཁོ་ལ་རེ་བ་བཅག་བྱས་འདུག་འདུག་ཟེར་སྐད་ཆ་བཤད་དེ་བཞིན་འདུག་དེ་བསྡད་ས་གྲྭ་ཚང་གི་ད་མཁན་ལས་ཟེར་ཟེར་གི་ན་འདྲ། ལས་ཀྱི་སྣེ་བ་ཟེར་གི་ན་འདྲ། དགེ་འདུན་མང་བ་དེ་འདྲ་གི་ཕལ་ཆེར་དེ་གསན་གི་ཡོད་ཀྱི་རེད། ད་དེང་སང་དྲ་རྒྱ་ཤུགས་ཆུང་བོ་རེད་བ། དྲ་ད་ག་ཟེར་གི་རེད། ང་ཚོ་དེང་དུས་གི་འཕྲུལ་ཆས་ཤུགས་ཆུང་བོ་ཡིན་ཙང་དེ་འདྲ་ནི་ཚང་མ་གི་དེ་སྙན་ལ་ནི་གོ་གི་ཡོད་ཀྱི་རེད། ཁྱི་སྐད་ཆ་ག་རེ་བཤད་གི་ཡོད་མེད་དེ། དེ་འདྲ་སོང་ཙང་ནི་ཧི་མ་ལ་ཡའི་གི་རིས་སུ་གཏོགས་པའི་གི་ནང་ད་ཅིག་ང་ཚོ་བོད་ག་རེ་ཟེར་གི་རེད། བོད་མི་གི་ཆོས་དང་རིག་གཞུང་གཅིག་པ་ཡིན་པའི་དེ་ཚོ་སྲོག་ཤིང་བཟོ་དགོས་ཡ་དེ། གཙོ་བོ་ནི་ང་ཚོ་དོན་གྱི་བདག་པོའི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཀྱི་དགོངས་གཞི་དགོངས་པ་དང་། བཀའ་དགོངས་ཡིན་ཙང་གཅིག་རེད། གཉིས་པའི་ཆ་ནས་ཨ་ནི་ད་ང་ཚོ་བོད་ནས་གསར་འབྱོར་དེ་ཨ་ནི་ཞི་བའི་ཉུང་རུ་འགྲོ། ཨ་ནི་བསྡད་ས་ཁོ་ལ་དྲ་རྒྱའི་ཡོག་འཛིན་མཁན་གི་ང་ཚོ་གི་བོད་པའི་གཞིས་ཆགས་ནང་གི་སྤུ་གུ་དེ་ཚོ་ནི་སྐད་འབོད་ཞེ་པོ་ཅིག་རྒྱག་ཤ་ནི་མ་ཕ་ཞིག་ཀླད་ཀོར་ཛི་རོ་ཟེར་དེ་ཆོག་ལ་བྱས་ཙང་། དེ་ཧི་མ་ལ་ཡའི་རིས་སུ་གཏོགས་པ་ནང་ལ་དེ་འདྲ་མ་ཞུ་མཁན་དེ་ཚོ་ཨ་ནི་བསྡད་ས་ཆོས་བརྒྱུད་ཁག་དེ་ཚོ་གི་ཨ་ནི་གཉིས་ན་གྲོང་ནས་ཟེར་དེ། ད་ཧོ། སྲོག་ཤིང་བཟོ་ནས་དེ་བྱས་དེ་ལ་ནི། བདམས་ཐོན་སྲིད་སྐྱོང་གི་ངོ་རྒོལ་ཟེར་གི་ན་འདྲ་དགག་པ་ཟེར་ན་རྒྱག་གི་འདུག་བ། དེ་ངས་དཔེ་ཧ་སང་ཡ་གི་ཉེན་ཁ་ཆུང་གི་སྐད་ཆ་དང་། ཨ་ནི་ནང་འགལ་བཟོ་ཡ་གི་སྐད་ཆ་ཤུགས་ཆེན་པོ་རེད་བསམ་གི་འདུག་ཡང་ན་ཧི་མ་ལ་ཡའི་གི་རིས་སུ་གཏོགས་པ་ལ་ཟ་ཡ་མེད་བཏུང་ཡ་མེད་བསྡད་ས་ཁོ་ལ་མ་གཏོང་བ་རེད་པས། ཡང་ན་བསྡད་ས་ཁོ་ལ་གཉིས་ན་གྲོང་ནས་ཟེར་དེ། བོད་གཞུང་ཟེར་གི་ན་འདྲ། བོད་མིའི་སྒྲིག་འཛུགས་ཟེར་གི་ན་འདྲ། དེ་ཚོ་ལ་ཡང་གཉིས་ན་གྲོང་ནས་ཟེར་དེ་གཏོར་སློང་ཡག་ཆེད་དུ་ཡ། ང་ཚོ་ཕ་ཡུལ་ལ་ཤུང་པོ་ཟེར་ཡ་ཡོད་རེད། ཤུང་པོ་ཤུང་ཁུ་པ་པ། དེ་ཁུ་ནས་ཨ་ནི་གཏོར་སློང་ཡག་དང་མང་པོ་ཡོང་གི་ཡོད་རེད། དེ་ཆོག་གི་ཡོད་དེ་རེད་པས། དེ་རེད་དེ་མ་རེད་བ། དེ་གཟབ་གཟབ་བཟོ་དགོས་ས་རེད་བསམ་གི་འདུག་བདམས་ཐོན་སྲིད་སྐྱོང་གི། དེ་རྩ་བ་ཉིད་ནས་མ་རེད། ཁྱོད་རང་གི་ཧ་གོ་གི་མི་འདུག་སྤྱིར་བཏང་ཁྱོད་རང་གི་ཨ་ནི་ཆབ་སྲིད་བྱེད་ས་ལ་ཆོས་བྱེད་གི་འདུག་ཆོས་ཟེར་ཡ་དེ། ཨ་ནི་གོ་དེ་ཁྱོད་རང་ཧ་གོ་གི་མི་འདུག་བ། ཆོས་ཟེར་ཡ་དེ་ཅི་ཟེར་ཡ་ལ་གོ་ལེ་རེད་ཟེར། ཁྱོད་རང་ཆོག་ཤེས་ལོག་ཤེས་སྨྱོ་ཤེས་བཟའ་ཤེས་ཁྱོད་རང་བཟོ་གི་འདུག་བ། ཆོས་བྱེད་པ་གོ་དེ་དེ་ལ་ཅི་བྱེད་པ་གོ་དེ་རེད་ཟེར་ཁྱོད་རང་ལབ་འདུག་བ། འོ་དེ་རེད་གཅིག་ཨ་ནི་གཉིས་པའི་ཆ་ནས་ད་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་ལ་ཡོད་པའི་གི་ཨ་ནི་སློབ་གྲྭ་དེ་ཚོ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཐུགས་ཀྱི་དགོངས་པ་ལ་སྔོན་མ་ལ་ཨ་ནི་ནང་ཆོས་ད་ངོ་སྤྲོད་གི་མ་དེ་འདྲ་གི་ལས་རིམ་ཞིག་རེད། ཨ་ནི་རྒྱལ་བ་རིན་པོ་ཆེ་གི་ཕྱིས་སུ་ལ་ལྟ་གྲུབ་ཀྱི་སློབ་དཔོན་དང་ལྟ་གྲུབ་ཀྱི་དགེ་རྒན་ཟེར་གསུངས་ཡོད་རེད། དེ་ད་ལྟ་འགྲོ་དང་འགྲོ་བཞིན་པ་རེད། དེ་ཚོ་ག་རེ་རེད་ཟེར་ན་དེ་ཚོ་ལ་གོ་སྐབས་སྤྲད་དང་མ་སྤྲད་གཟབ་གཟབ་བཟོ་དགོས་རེད། གཟབ་གཟབ་བཟོ་དགོས་རེད་ཟེར་གི་སྐད་ཆ་ཚིག་མང་པོ་ལབ་འདུག་ཨ། ག་རེ་ཟེར་ན་དེ་ཚོ་ལ་ནི་ལྟ་རྒྱ་དང་ཐོས་རྒྱ་དང་ཐོས་རྒྱ་གང་ཡང་མེད་ཡིན་ཙང་། ཨ་ནི་དེ་ཚོ་ལ་གཉིས་ན་གྲོང་ནས་ནང་ཆོས་ཀྱི་ཞེན་ཁོག་ཆེན་པོ་ཡོད་རེད། དེ་ལ་གཟབ་གཟབ་བཟོ་དགོས་རེད་ཟེར་གི་སྐད་ཆ་བཤད་འདུག་ཨ། མི་དེ་རེད་ད། ང་ཚོ་མདོ་སྡེ་སྲིད་སྐྱོང་དཀོན་མཆོག་ད། མི་དེར་ད་ང་ཚོ་ཧ་གོ་དགོས་འདུག་བསྡད་ས་ཁོ་ཁྱི་དེ་ཁོ་དེ་སོགས་གི། ད་དེ་ཚོ་དེ་ལ་ད་ཞུ་བའི་བཟོ་གི་འདུག་མི་ཁ་ཤས་གི། ད་བཟོ་དགོས་མི་གི་ཟ་ཟ་བཟོ་གི་རེད། མི་དེ་བསྡད་ས་ཁོ་ཟེར་འདུག་ཁྱི་དེ་ཁོ་ལ་དགའ་ཉེ་ཡིད་སྐྱོ་རེད་མི་འདུག་དེ་མི་དེ་ཇོ་བོ་རིན་པོ་རེད་མི་འདུག་ཆོས་ལུགས་སྡོང་ཉེ་ཀླུ་ཁ་ཅག་རེད་འདུག་བ་དེ། ཨ་ཚོ་ཀླུ་ཁ་ཅག་ཟེར་གྱི་ཡོད་བ་འདི་ངའི་ཏོག་འདི་ཡོད་རེད། ད་ཁོ་རྒྱལ་བ་རིན་པོ་ཆེ་ཁ་གཏོང་ཉེ་རེད་ཟེར་གི་ཡོད་རེད། ཨ་ཡ་ཉི་ན་གྲོང་ནས་ཟེར་དེ་ནང་ཆོས་ལ་ཁ་གཏོང་ཉེ་རེད་ཟེར་གི་ཡོད་རེད། ཨ་ནི་ཉི་ན་གྲོང་ནས་ཟེར་དེ་ད་ཕི་མ་བཤད་གི་བཤད་བཤད་གི་ཡོད་རེད། ད་ལྟ་རྡོ་ཐེ་སི་ཤོག་གི་ཀི་ཅོག་གཅིག་མགོ་རྙོག་འདི་བསྡད་གི་མེད་ཟེར་སྐད་ཆ་ཐ་ན་པ་བཤད་གི་ཡོད་རེད་བ། ད་ཁོ་རང་ད་ད། བསྡད་ས་ཁོ་ལ་ཁ་ག་འདྲ་གཏོང་འདུག་ད་སྨན་ཁང་དུ་ཡ་སེ་ར་ཞིག་མེད་ཉོ་མེད་ཁོ་དེ་སྐད་གསུམ་པ་ཡོད་རེད། ད་ཁྱི་ནང་མི་སྐད་གསུམ་པ་ཡོད་རེད། སེ་ར་ཞིག་མེད་ཉོ་གི་སྨན་ཁང་དེ་ལོ་ཚད་ཅིག་ཡོད་མ་རེད། ཁུ་ཆེ་ཅིག་ཡོད་མ་རེད་ལབ་ཡོད་ར། ད་མི་དེ་གི་ད་བསྡད་ས་ཁོ་གི་སྤུ་གུ་དེ་ཚོ་མ་ཧི་མ་ལ་ཡའི་ཁྲོད་གི་དེ་གི་གཞུང་ཕོག་བཟོ་ནས་གཏོང་ལྷུང་ཡོད་ཟེར་རེད། དཀོན་མཆོག་ད་མི་དེ་དེ་རེད། ཨ་ཡ། སློབ་གྲྭ་ཁོ་ནང་ལ་ཉིན་ན་གྲོང་ནས་ག་རེ་ཟེར་གི་རེད། ང་ཚོ་གི་ཕྱི་རྒྱལ་ཟེར་ན་མི་འདུག་ཨ་ནི་ཉིན་ན་གྲོང་ལྟ་གྲུབ་དགེ་རྒན་དེ་ཚོ་ནི་ཞེ་དགུ་བྱུང་བ་རེད། ལྟ་རྒྱ་དང་མཐོང་རྒྱ་ཡོད་མ་རེད་ལབ་གི་རེད། ད་ཁྱི་ག་རེ་ལབ་གི་རེད་མི་དེ་དཀོན་མཆོག་མི་དེ་སྐྱོ་ཚིག་རྐྱང་རྐྱང་བཤད་གི་འདུག་ཨ། སྐྱོ་ཚིག་བཤད་གི་རེད། ཚད་དང་ཉན་ཁྲ་མི་འདུག་ཧང་བཤད། ཆུ་བཤད། ལུང་བཤད། ད་ལུང་བཤད་བཟོ་ས་རེད་ཁྱི། ཉེ་བའི་ཆར་ཨ་རི་ལ་ཏ་རིག་25་ཉིན་པོ་ལ། ཕྱི་ཟླ་4་པའི་ཏ་རིག་25་པཎ་ཆེན་གྱི་ཨ་ནེ་ཉིན་ན་གྲོ་རེ་ཟེར་དེ་ད་འཁྲུངས་སྐར་ཟེར་གི་ན་འདྲ། དེ་ཉིན་མོ་དེ་ལ་པཎ་ཆེན་སྐུ་ཕྲེང་11་པའི་བསྟན་འཛིན་དགེ་འདུན་ཆོས་ཀྱི་ཉི་མའི་གི་འཁྲུངས་སྐར་དེ་ཉིན་མོ་དེ་ལ་ཁྱེད་ཀྱིས་ག་རེ་བཤད་རེད། བོད་དེ་རྒྱ་ནག་ད་ལྟ་བོད་དེ་རྒྱ་ནག་ཆ་ཤས་རེད་ཟེར། སྔས་མ་ལོ་རྒྱུས་བཤད་ན་བོད་དེ་རང་བཙན་རེད། ད་ལྟ་བོད་ཀྱི་རྒྱ་ནག་ཆ་ཤས་རེད་ཟེར། ད་ལྟ་ཟེར་དེ་ག་བ་བཞག་གི་རེད། ཆུ་ཚོད་སྐར་མ་1་འགོར་བཞག་འདུག་ཚེས་པ་ཚེས་གྲངས་1་འགོར་ལ་བཞག་རེད་མ་རེད་བ། ལོ་64་སྐད་ཆ་བཤད་གི་ཡོད་མ་རེད་ཁྱི། 59་བོད་ས་ཤོར་ཕྱི་ཟླ། ག་རེ་ཟེར། 1959་ཕྱི་ཟླ་3་པའི་ཏ་རིག་གི་17་གི་དགོང་དག་ལ་རྒྱལ་བ་རིན་པོ་ཆེ་སྐུ་འཁོར་དང་བཅས་པ་ཆིབས་ཐོག་ཕེབས་ཀྱི་བྱུང་བ་རེད་བ། ཟིན་དེ་ཏ་རིག་10་གི་ཉིན་ནས་འགྲོ་ནས་ཟིན་དེ་ཕྱི་ཟླ་3་པའི་ཏ་རིག་10་ལ་ཟིང་འཁྲུག་དེ་ལྷ་སར་ཟིང་འཁྲུག་ཞི་རྒོལ་ཆེན་མོ་དེ་བྱས་རེད་བ། ད་དེ་ནས་ཉིན་ནས་འགྲོ་ནས་48 49 56་ནས་ཉིན་ནས་འགྲོ་ནས་བོད་ས་ཁམས་དང་མདོ་སྟོད་སྨད་ཀྱི་ས་ཁུལ་ལ་ཉིན་ནས་འགྲོ་ནས་ཟིན་དེ་དམག་འཁྲུག་ལངས་ནས་རྒྱ་མི་གིས་བཙན་འཛུལ་བྱས་ཀྱི་ཡོད་རེད་བ། རྒན་པ་དེ་ཚོ་ལྟོགས་ཆག་བྱུང་ཡོད་རེད་བ། ད་དེ་ཚོ་ལ་མིག་ཆ་བཞག་ཅིག་དེ་དང་དེ་ནས་ཅིག་བཙོག་དེ་ལོ་ག་ཚད་ཟིན་འགྲོ་འདུག་དེ་དེ་ནས་ད་ལྟ་བར་དུ་ཁྱེད་རང་གི་བཤད་པའི་ཉིན་མོ་ཏ་རིག་ཕྱི་ཟླ་4་པའི་2022་ཀྱི་ཕྱི་ཟླ་4་པའི་ཏ་རིག་25་ཉིན་པོ་བཞག་འགྲོ་གི་རེད་དོ། ཕྱི་ཟླ་4་པའི་ཏ་རིག་25་གཅིག་པོ་ཁྱེད་རང་ཨ་རི་ཀྲིན་ཨ་རི་གི་ག་རེ་ཟེར་ཕྱི་འབྲེལ་གི་ཅིག་ང་ཚོ་བོད་དོན་འབྲེལ་མཐུད་པའི་གི་ཉིན་མོ་ཁྱོད་ཐུག་གི་ཉིན་མོ་དེ་གཅིག་པོ་ལ་བཤད་གི་ཡོད་རེད་ཁྱོད། དེ་མ་རེད་བ། ད་དེ་ནས་ལོ་དུ་འགྲོ་ཡི་འགྲོ་ཚར། ད་དེ་ལས་དེ་ས་ཡི་མ་གཅིག་འགྲོ་བ་ཡིན་ན། དེའི་སྐབས་སྲིད་གཞུང་དེའི་སྐབས་ཉིན་ན་གྲོང་ནས་ཟེར་ཏེ་ཚེས་པ་དེ་དང་དེ་ཟེར་རྒྱ་མི་གི་ཉིན་ན་གཅིག་ལབ་པ་ཡིན་ན། བོད་དེ་རྒྱ་ནག་ཆ་ཤས་ཡིན་པ་ངོས་ལེན་བྱས་ཡོད་ཟེར་གི་ན། བོད་དེ་དེ་ནང་རྒྱ་ནག་ཆ་ཤས་མ་རེད་བ། འདི་ལག་པ་ནི་ངའི་གི་ཆ་ཤས་ར། ངའི་ལག་པ་ར། རེད་དུ་མ་རེད། སྤེན་པ་ཚེ་རིང་གི་མགོ་དང་ལག་པ་ཆ་ཚང་ཁྱོད་རང་གི་གཟུགས་པོའི་གི་ཆ་ཤས་ཡིན་རེད་བ། བོད་དེ་རྒྱ་ནག་གི་ཆ་ཤས་ག་དུས་འགྲོ་ག་ནོ་སུ་འགྲོ་གི་རེད། མ་རེད་བ། དེ་ནང་ཡང་བོད་དེ་ཁོ་རང་ལོགས་ཀ་རེད་བ། བོད་དེ་རྒྱ་ནག་དང་ཁ་བྲལ་ཐབས་མེད་པ་ཞིག་མ་རེད་བ། ལོ་སྟོང་ཕྲག་ལོ་བརྒྱ་ཕྲག་མང་པོ་ནས་ཁ་བྲལ་རང་རང་སོ་སོ་ཉིད་སྐད་དང་རིག་གཞུང་ཡུལ་དང་ཡུལ་ལུགས་གང་སོགས་ཚང་མ་རྦད་དེ་ཁོ་རང་ལོགས་ཀ་ཡིན་རེད་བ། ཁྱོད་ཀྱི་བོད་ཀྱི་གནས་སྟངས་དེ་ཤེས་མི་འདུག་བ། བོད་ནང་ཁུལ་གྱི་དཀའ་ངལ་སྡུག་བསྔལ་ཁྱོད་རང་ཤེས་མི་འདུག་བ། ཨོ་སྨན་ལགས་རྒྱལ་སྲས་སྐྱབས་པ་དཀོན་པོ་ཨོ་སྨན་ལགས། དེ་འདྲ་སོང་ཙང་། ད་ཕྱི་ཐོག་ཁྱི་བཤད་གི་ཡོད་ད། ཁོ་བོད་གི་ཁྱི་དེ་སྔའི་གཞུང་རྩ་གི་རྒྱལ་རབས་ལོ་རྒྱུས་ནང་ལ་ཨ་ནི་ཉི་ན་གྲོང་ནས་ཟེར་དུས་དེ་འདྲ་གས་མི་འདུག་ཡོད། ཁ་ཅིག་ནི་སྟོང་ཉིད་བཤད། མངའ་རིས་བདག་པོས་བོད་ལ་འགྲོ་ག་ཚད་ལྷ་ས་འགྲོ་བ་ཡིན་ན་བོད་ལ་འགྲོ་ཟེར་རེད། ཨ་ནི་མངའ་རིས་བདག་པོ་དེ་སྡེ་པ་གཞུང་གི་བོད་ག་ཚད་དགའ་ལྡན་ཕོ་བྲང་གི་ཁྱབ་ཁོངས་སུ་མ་རེད། ཁམས་དང་ཨ་མདོ་བོད་དེ་ག་ཚད་དགའ་ལྡན་ཕོ་བྲང་ཁྱབ་ཁོངས་སུ་མ་རེད། ག་རེ་ཟེར་རྒྱུ་མཚན་ག་རེ་བཤད་ཀྱི། བོད་ལ་འགྲོ་གི་ཟེར་གི་རེད་ཟེར། ད་ལྐུགས་པ་བཤད་ས་རེད། མི་ལྐུགས་པ་དེ་འདྲ་དེ་ཇོ་རུང་། ད་དེ་བཞིན་དྲི་བ་ཡི་གཏོང་དུས་ཡ་ཁྱི་དེ་བཤད་མེད་ཟེར་གི་རེད། དེ་འདྲ་སོང་ཙང་། ད་ལྟ་གི་བདམས་ཐོན་སྲིད་སྐྱོང་ངོས་ལེན་མེད་པའི་གི་དེ་མི་དེ། ཆོས་བཤད་ལོ་བཤད་སྨྱོ་བཤད་གཟའ་བཤད་རྐྱང་རྐྱང་བྱས་འགྲོ་གི་འདུག་ཨ་ཡ། ད་ཁ་སང་ཨ་རི་ནིའུ་ཡོག་ལ་ཕུན་ཚོགས་སྡེ་བཞིའི་ཚོགས་ཁང་ནང་ལ། ཨ་ཡ། ཚེ་བརྟན་དོན་གྲུབ་ཟེར་ཡ་དེ་གི་དྲི་བ་གཏོང་དུས་ལ་ཁྱོད་རང་ང་སྲིད་སྐྱོང་ངོས་ལེན་བྱས་ནི་མེད་ཟེར་གི་འདུག་ཨ་ནི་ངས་ལན་རྒྱག་གི་མེད་ཟེར་སྐད་ཆ་བཤད་སོང་ཨ། ད་ཁྱོད་རང་ལན་མ་རྒྱག་པ་བྱས། རང་བཙན་བློ་དགའ་ཟེར་ཡ་དེ་གི་ངོས་ལེན་མེད། ང་དེ་རིང་ནས་འདི་ལས་མར་འཐེན་འགྲོ་ལེ་ཟེར་དུས་ལན་རྒྱག་སོང་། ག་རེ་བྱས་རྒྱག་དེ་བྱེད་གི། ད་དེ་གཉིས་ལ་ཁྱད་པར་མི་ག་རེ། གཅིག་ང་ངོས་ལེན་བྱས་ང་འགྲོ་གི་ཡིན་ཟེར་གི་རེད། གཅིག་ང་བདམས་ཐོན་སྲིད་སྐྱོང་ཡིན་པ་བྱེད་གི་རེད། ཡིན་ནའང་ལན་དེ་ཁུར་ཤོག་ཟེར་སྐད་ཆ་ཞིག་གཅིག་ལན་རྒྱག་མ་སོང་། ད་ངོས་ལེན་མེད་ཟེར་མར་འཐེན་འགྲོ་མཁན་དེ་ལ་ཁྱེད་རང་ལྐུགས་པ་བཤད་ནས་ལན་རྒྱག་བསྡད་གི་འདུག་སྐད་ཆ། ད་ན་ནིང་བཤད་ཚར་དུས་ད་ལོ་ག་བ་ཡར་ཆོག་ལ་ཡོད་མ་རེད་བ། ཁ་རྩང་བཤད་ཚར་དེ་རིང་མི་འདུག་ད་ལོ་བཤད་ཚར་དགོང་དག་མི་འདུག་ཨ་ཡ། ཞོགས་ཀས་བཤད་ཚར་ཉིན་གུང་མི་འདུག་ཆོག་ཆུ་ཚོད་སྐར་མ་ལ་ཁྱོད་འགྱུར་བ་འགྲོ་ཞོག་གི་འདུག་དེ་འདྲ་སོང་ཙང་། ང་ཚོ་བོད་པ་དེ་ཚོ་རྩ་བ་ཉིད་ནས་མགོ་གཡོག་མགོ་སྐོར་ཤར་ཚུད་ཉན་ས་མ་རེད། གཉིས་ནས་དྲང་གནས་ཟེར་དུས་ད་སྔོན་མ་དང་འདྲ་གི་མ་རེད། སྔོན་མ་ལ་བོད་མིའི་སྒྲིག་འཛུགས་ཟེར་ན་འདྲ་ག་རེ་ཟེར་གི་རེད། དེ་འདྲ་གི་སྐུ་ཚབ་རེད། ཅི་ཞིག་ས་གནས་གཞིས་འགོ་གི་ཅིག་མང་པོ་བཤད། ཞི་བའི་བརྒྱ་ཆ་100་ནས་100་ང་ཚོ་གི་ཕི་ཡིད་ཆེས་དང་དད་གུས་བཟོ་གི་ཡོད་རེད་ཕི། ད་འགྲོ་ཟེར་ལྟ་དུ་ལོ་20 30 སྔོན་གྱི་ཉིན་ན་གྲོང་ལ་ཟེར་དུས་བཀའ་སློབ་ལམ་སྟོན་དང་། ཨ་ནི་ལོ་20 30 སྔོན་གྱི་གཏམ་བཤད་དང་དྲིན་ཚོར་གྱི་ཅིག་ལྟ་དུ། ཉིན་ན་གྲོང་ཧ་སང་ཡ་རེད་ཤག་ཉིན་ན་རེད་ཤག་མི་མང་མགོ་སྐོར་ཅག་ཅག་གཏོང་བསྡད་འདུག་ཇོ་བོ་རིན་པོ་ཆེ་ཟེར་མི་དེ་ཚོ། ད་ག་ཚོད་ག་རེ་ལབ་དེ། མི་གཅིག་དྲི་བ་བཏང་ནས། ལས་བྱེད་ཟུར་པ་རེད་ཀྱི་ཉིན་ན་གྲོང་ཁྱོད་རང་སྐད་བཏང་ནས་ག་རེ་བྱས་བཏང་རེད་ཟེར། ཁྱེད་སྐད་བཏང་མེད་ཟེར། སྐད་བཏང་མེད་ན་བོད་རིགས་སྤྱི་མཐུན་ཚོགས་པའི་གི་ཉིན་ན་གྲོང་ནས་ཟེར་ཏེ་གསལ་སྒྲོག་ད་ག་རེ་བཟོ་སོང་། སྲིད་སྐྱོང་གི་ཉིན་ན་གྲོང་བཀའ་དགོངས་ལྟར་ནས་ཉིན་ན་གྲོང་རེ་ཁྱབ་པ་འཛོམས་ཤིག་ཟེར་ཏེ་ཟེར་ལབ་སོང་བ་དེ། ད་ཁྱེད་བཤད་མེད་ལ་རེད། ཧམ་པ་ཡོད་ས་རེད། མི་དེ་ཧམ་པ་ཡོད་ས་རེད། མི་དེ་ཁ་ཐུག་ལ་གདོང་འཛུགས་བཙུགས་ནས་ཉིན་རེ་གདོང་སྤུས་དགོས་རེད། ད་མི་དེ་ཇོ་བོ་རིན་པོ་རེད། མི་དེ་ཉིན་ནས་གྲོང་ནས་ཟེར་དེ་རྫུན་མ། ཁྲམ་པ། གཡོ་སྒྱུ་ཚང་། ཨ་ནི་ཉིན་ནས་གྲོང་ནས་ཟེར་དེ་ཕ་མི་མང་མགོ་སྐོར་གཏོང་གི་ནི་ཕི་ཉིན་ནས་གྲོང་ནས་ཕུད་རེད་ཤག་དེ། ད་ཁྱི་སྔ་མ་ལ་ཡོད་པ། ད་ལྟ་མི་མང་ཉིན་ནས་གྲོང་ནས་ཟེར་དེ་མི་མང་ནང་ཧུད་ལ་འཁྲུག་ཐལ་གི་དེ། ཁོ་གཙོ་བོ་ག་ཁོ་སྤྱན་རེད་ཟེར། སྤྱན་ཁོ་རེད་ཟེར་རེད། དེ་གང་ག་ཁོ་ར་སྤྱན་ལ་གལ་ཆེ་ཤོས་རོ། རྒྱུ་དང་འབྲས་བུ་ཡོད་པ་ལ་སྤྱན་མེད་ན་རྒྱུ་དང་འབྲས་བུ་ལ་ཉིན་ནས་གྲོང་ནས་ཟེར་དེ་གན་གན་འབྲེལ་བ་ཅིག་བྱས་མེད་པ་དེ་རེད། རྒྱུ་དང་འབྲས་བུ་ག་རེ་བྱུང་བའི་བར་འབྲེལ་བ་ཆགས་དགོས་དེ་རྐྱེན་ཞིག་ལ་གཏུག་དགོས་ཀྱི་རེད། ནས་སྐོམ་པོ་ཞིག་དང་ས་རླན་པ་ཞིག་མགོ་ལ་ཉིན་ན་གྲོང་ནས་མི་ལ་བྲེལ་དང་ཆུ་དང་ཆ་སོང་མ་ཚུགས་ན་ཉིན་ན་དེ་ནས་སྐོམ་པོ་དེ་ཤེས་གི་མ་རེད་བ། དེ་གལ་ཆེ་ཤོས་ཁོ་རེད་བ། སྤྱི་ཚོགས་འཁྲུག་བསྡད་ཉིན་དེ། ད་ཁ་ཚ་ཁ་ཚ་སྐད་མ་རྒྱག་སྐད་མ་རྒྱག་ཡག་པོ་མི་འདུག་ཁྱོད་ཉིན་ན་གྲོང་ནས་ཟེར་དུས་རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་དེ་ཅན་ནང་ལོགས་དེ་ཁྱོད་རང་གི་ཤོ་ཏོག་པ་སྐྱོང་ཆོག་ར་ཁྱོད་རང་ཧ་གོ་ར། དེ་ག་དུས་ཁྱོད་རང་སྐད་མ་རྒྱག་ཡག་པོ་ཡག་མ་ཁྱོད་རང་ཚོ་ག་རེ་བྱེད་ལེ་ཡིན། འདི་ངའི་ཐོག་སྐྱེལ་གི་ཟེར་ལབ་ན་འགྲིག་གི་རོ། ཁྱོད་ལབ་མ་སོང་། ཁ་ཆང་པོ་ཐོག་ཐོག་བསྡད་སོང་། ཁྱོད་རྫུན་མ་རྐྱང་རྐྱང་བཤད། གང་ག་བྱེད་དེ་ནི་ཁྱོད་ཡིན་པ། དེ་འདྲ་སོང་ཙང་། ང་ཚོ་བོད་ཆོལ་ཁ་གསུམ། ཤི་ནི་ཤི་མྱོང་སྡུག་ནི་སྡུག་མྱོང་ཟེར་ཏེ་རྒྱལ་བ་རིན་པོ་ཆེ་བཀའ་དགོངས་དེ་ང་ཚོ་བསྒྲགས་ཡས་རེད། དེ་ལ་ཉིན་ནས་གྲོང་ནས་ཟེར་དུས་བསམ་བཞིན་དུ་ཤི་བ་ལས་མ་གཏོགས་དེ་ཉིད་ཀྱི་འགོག་པའི་ལྟེ་བ་ཆོས་དང་ཆོས་ཀྱི་རྗེས་སུ་འབྲངས་པ་རྒྱ་མི་གུང་ཁྲན་གྱི་ཕུགས་ཟ་ཉེན། རྒྱ་མི་གུང་ཁྲན་གྱི་ཉིན་ནས་སྦྲུལ་ཤ། ཁྱེད་རང་ཚོ་རེད་དམ། བོད་ཆོལ་ཁ་གསུམ་ལྟོ་བསྡད་ཉེན་དེ་འགོ་དཔོན་སྤེན་པ་ཚེ་རིང་ནས་མར་བརྩིས་པའི། དེ་གི་རྒྱུ་ཤ་ཨ་ཀྲུག་བོད་ཆོལ་ཁ་གསུམ་ནང་ཉིན་གཡས་དཀྲུག་གཡས་དཀྲུག་དེ་འདི་དྲ་ཐོག་ལ་དེང་གི་འདུག་བ། ང་གཙང་མ་ཉིན་ནས་ཁམས་པ་ལམ་ཞེ་ག་ཞིག་དགའ་གི་མེད། ཁམས་པ་ཟེར་དེ་པི་ཅི་ཟེར་དེ། ཤ་ཞེ་དེ་ཞེ་དགུ་མེད་ནི་ཞེ་དགུ་དེ་བོད་སྐད་ལོག་པ་གཏོང་ཡ་ཡོད་མ་རེད། ཞེ་དགུ་མེད་ནི་སུ་གཅིག་ལ་ཡོད་མ་རེད། སོ་སོ་ལུང་པ་ལ་བཤད་ས་ང་འདིར་བཤད་ཡིན། ངའི་ལུང་པ་འདི་རེད། ངའི་ཆོལ་ཁ་འདི་རེད་ཟེར་མཁན་མེད་མི་སུ་ཡོད་ད། ཡིན་ན་ཡང་ཞེ་དགུ་དེ། སོ་སོ་དགོས་འདོད་དབང་གིས་བེད་སྤྱོད་ལོག་པ་གཏོང་འགྲོ་གི་འདུག་བ། དེ་ཡག་པོ་མ་རེད། བོད་ཆོལ་ཁ་གསུམ་ནང་དཀྲུག་ཡས་ཡོད་མ་རེད། བོད་ཆོལ་ཁ་གསུམ་མཐུན་ལམ་རྡོག་རྩ་གཅིག་སྒྲིལ་སུ་ཡོང་དགོས་གི་རེད། ད་མི་ཁྱེད་རང་ཚོ་ཁྱོད་རང་ཚོ་ཁྱོད་རང་རྒྱུན་ཞུགས་པ་རྒྱ་མི་གུང་ཁྲན་གི་སོ་པ་རྒྱ་མི་གུང་ཁྲན་རྒྱུན་ཞུགས་དེ་ཚོ་གི་ལབ་གི་འདུག་བ། ཞོགས་ཀས་གཅིག་བཤད། ཉིན་གུང་གཅིག་བཤད། དགོང་དག་གཅིག་བཤད། གཏམ་གཅིག་བཤད། ཁ་རྩང་གཅིག་བཤད། དེ་རིང་གཅིག་བཤད། སང་ཉིན་གཅིག་བཤད། ལོགས་ཀ་བཤད་གི་འདུག་བ། ལན་དེ་ག་རུ་རྒྱག་འགྲོ་གི་འདུག་བ། ས་ར་ལ་སྐད་ཆ་བཤད་པ་དེ་སུད་སི་ལ་སྤོ་ཆུ་ལོ་གཅིག་ལན་རྒྱག་རེད། སུད་སི་ལ་བཤད་ཚར་དེ་ཁ་རྩང་ཨ་རིའི་སྤོ་ཆུ་ལོ་ལན་གཅིག་རྒྱག་རེད། ཁྱོད་ག་རེ་བྱས་རེད། ལན་གཅིག་ནི་གཅིག་རྒྱག་སོང་འདུག་མི་འདུག་ཨ་ཁྱོད་ལ། ད་ཁྱེད་ཀྱི་བོད་རྒྱ་ནག་ཆ་ཤས་རེད་ཟེར་ཏེ་ཕ་ཤས་ཞི་བའི་བཟོ་ཚན་ད་ཁ་རྩང་ཡོང་རྒྱུ་ཁེ་ན་ཌར་བཤད་བསྡད་འདུག་ཙམ་མ་སོང་། བོད་རྒྱ་ནག་ཆ་ཤས་ག་འདྲ་ཆོག་རེད་ཁྱོད་ལ། བོད་གཞིས་ལུས་རྒྱ་ཆེ་མི་མང་། མི་མགོ་99%་དང་ཚེག་9། རྒྱལ་བ་རིན་པོ་ཆེ་ཅི་གསུང་བཀའ་བཞིན་སྒྲུབ་ནི་བོད་ཆོལ་ཁ་གསུམ་གྱི་གཅིག་སྒྲིལ་ཡོང་དགོས། བོད་ཆོལ་ཁ་གསུམ་ཤི་ནི་ཤི་ནི་སྡུག་སྡུག་མྱོང་ཡོང་ནི་དེ་རྒྱ་མི་ཆ་ཤས་རེད་དང་མ་རེད་ཟེར་རུང་མ་རེད་ཟེར་རུང་མ་ཟེར་དེའི་ནང་ཡོད་རེད་ལབ་གི་མ་རེད། བོད་ནང་ཡོད་མཁན་དེ་ཟེར་གྱིན་ད། ད་ཁ་ཚུགས་འདུག་བ། བཙན་བྱོལ་ནང་ཡོད་མཁན་དེ་ལ་མགོ་མི་ཚོ་ཏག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 ་བསྡད་འདུག་བ། རོ་ཅོག་ན་རྒྱ་བ་བྱེད་ཁྱོད་རང་པོ་གཅིག་པོ་མགོ་མི་ཚོ་ནས། བོད་རྒྱ་ནག་ཆ་ཤས་རེད་ཟེར་ན་ལོ་ཅོག་རྒྱག་བསྡད་འདུག་ཁྱེད་རང་སོང་། ཞ་འདྲེ་རེད་ད་ཁྱོད་རང་པོ་ཞ་འདྲེ་རེད་ཁྱེད་རང་སོང་། བོད་དེ་ལོ་སྟོང་ཕྲག་སྟོང་ཕྲག་སྔོན་ནས་ཉིན་ན་འགྲོ་ནས་ཟེར་དུས་རང་བཙན་གྱི་རྒྱལ་ཁབ་རེད། ཤ་མི་རིགས་བཤད་ན་ཤ་ཁྲག་རུས་སུ་བོད་དེ་ལོགས་ཀ་བྱས་རྒྱ་དང་། ཡུལ་ལུང་གང་ཞིག་གི་བོད་དེ་ཁོ་རང་ལོགས་ཀ་བྱས། སྐད་རིགས། སྐད་དང་ཡི་གེ་ལ་ཚང་མ་བོད་དེ་གི་ལོགས་ཀ་བྱས། ད་སྤེན་པ་ཚེ་རིང་རྒྱ་ལུས་སུ་ཀུ་ཀུ་ཉི་མ་སོང་འགྲོ་ཉིན་ན་བོད་དེ་རྒྱ་ནག་ཆ་ཤས་རེད་པས་ཟེར་གི་རེད། ཁྱེད་མ་རེད་ལབ་རེད། འོ་མི་དེ་དེ་རེད། ང་ཚོ་བོད་མི་ནང་ཁུལ་དཀྲུག་ཤིང་རྒྱག་གི་ར། ཁྱེད་དཀྲུག་ཤིང་ཡང་ལྷུང་འདུག་ད་ཁོ་རང་གི་རྒྱུན་ཞུགས་པ་དེ་ཚོ་གི་བོད་དེ་རྒྱ་ནག་ཆ་ཤས་ཡིན་པ་ཤེས་འགྲོ་གི་འདུག་བ། ག་རེ་ཟེར་ན་ད་ལྟ་བོད་དེ་ཉིན་ན་འགྲོ་ན་ཟེར་རྒྱ་མི་ཟེར་བསྡད་འདུག་བཙན་དབང་རེད་ད། བཙན་པོ་གཉའ་ནས་དབང་ཡོད་བྱས་ནས་ཉིན་ན་འགྲོ་རྒྱ་མི་གི་བཟུང་ཡོད་བསྡད་མ་ཟེར་རྒྱ་ནག་ཆ་ཤས་མ་རེད་ད། ང་ཚོ་མི་གཅིག་གི་དུག་སེ་བྱས་ན་ཨ་སུ་སྤྲད་མ་མནན་ཕི་གི་སོ་སོའི་ཁ་ཁུག་མ་མནན་བསྡད་ན་ང་ཚོ་བོད་པ་དེ་ལོ་དུ་མ་དེང་སང་རོ་ལྟ་བསྡད་ཀྱི་ཡོད་རེད། ད་ཁྱོད་རང་དེ་མནན་ནས་བསྡད་བསྡད་ར་ད་རེད། ད་ཁྱོད་མ་བསྡད་དེ་ཟེར་ལི་ཁ་བ་ཚོ་ཞ་འདྲེ་ཁྱོད་རང་ཁྱོད་རང་པོ་ཆེ་དེ་ཚོ་དེ་རྒྱུན་ཞུགས་པ་དེ་ཚོ་ཡག་པོ་རྩ་བ་ཉིད་མ་རེད་ད། ད་ང་ཚོ་བཙོན་གི་འདུག་བ། བོད་དེ་བཙོན་གི་འདུག་བ། དྲང་པོ་བཤད་ན། ད་ང་ཚོ་བོད་མི་རིགས་དེ་བཙོན་ར། སེམས་ཕངས་པོ་རེད། ཇོ་རིན་པོ་རེད། སྙིང་ནས་དྲང་ནས་སེམས་ཕངས་པོ་རེད། ཁ་ཐུག་སྤེན་པ་ཚེ་རིང་ཡིན་ན་འདྲ། ད་ལྟ་གི་སྤེན་པ་ཚེ་རིང་གི་ད་ཨ་ཀྲུག་ཟེར་གི་ན་སྤེན་པ་ཚེ་རིང་གི་ཕ་ལ་བཀའ་ལན་གསང་ཟེར་ཡ་བ་བུ་མོ་སང་། དེའི་ནང་ཡིན་ན་འདྲ། སུ་དང་སུ་ཡིན་ན་སྙིང་ནས་དྲང་ནས་བོད་ནང་འབྲེལ་བ། ད་ལྟ་བོད་བསྟན་པ་ཆབ་སྲིད་ཀྱི་དོན་དུ་ལ་འབྲེལ་བ་བྱེད་མཁན་ང་ཚོ་སྲིན་མོ་གོང་མོ་ཁ་ཐུག་ཆུ་ཚོད་སྐར་མ་10་ཙམ་ལ་བལྟ་བ་ཡིན་ན། ང་མང་གི་མ་ཁྱེད་རང་ཚོ་མང་གི་མ་རེད། དཔང་རྟགས་གང་ཡོད་མ་རེད་ཁྱེད་རང་ཚོ་ལ། བོད་ནང་སྡུག་བསྔལ་ག་འདྲ་ཉི་མ་ཉི་མ་དཀའ་ངལ་ག་ཚད་འཕྲད་གི་ཡོད་མེད། བོད་ནང་ལ་སྙིང་ནས་དྲང་ནས་ཟེར་དུས་ལུས་སེམས་ཆགས་སོང་དཀའ་ངལ་ག་ཚད་འཕྲད་ཡོད་མེད་དེ་ཁྱེད་རང་ཚོ་ཧ་གོ་གི་མ་རེད། ཞུ་བའི་བཤད་གི་ན་ད་ལྟ་ད་བཤད་སོང་ང་ཚོ་འབྲེལ་བ་བཟོ་ས་རོགས་མི་འདུག་ཟེར། བོད་གི་དེ་གར་ས་གནས་ཚུལ་དེ་ཕར་རྒྱང་རིང་འགྲོ་གོ་གི་མི་འདུག་གོ་གི་མ་རེད། འབྲེལ་བ་མེད་ཙང་གོ་གི་མ་རེད། བྱས་ཙང་ཁྱེད་རང་ཚོ་དེ་ཧ་གོ་གི་མ་རེད། ང་ཚོ་གི་བོད་ནང་ལ་དཀའ་ངལ་ག་ཚད་འཕྲད་གི་ཡོད་མེད། བོད་ནང་སྡུག་བསྔལ་ག་ཚད་མྱོང་གི་ཡོད་མེད། ཉི་མ་ཉི་མ་ཁ་ཚུགས་ག་འདྲ་བྱུང་དེ་རིང་ག་རེ་བྱུང་ཡོད་མེད། ད་སང་ཉིན་ག་འདྲ་ཞིག་བྱེད་དགོས་རེད་སོ་སོ་ཞིག་དཀའ་ངལ་ཡོད་མེད་དེ་ང་ཚོ་སེམས་ལ་གཏོང་ཉན་མི་ཞིག་རེད། ད་བོད་དེ་རྒྱ་ནག་ཆ་ཤས་རེད་ཟེར་བཅུག་ཧ་སང་ཡང་སེམས་ཕངས་པོ་ཡིན་ད། ཇོ་རིན་པོ་སེམས་ཕངས་ཡིན། སྙིང་ནས་དྲང་ནས་ཞ་འདྲེ་རེད་དེ་བདག་པོ་རྒྱ། ག་རེ་ཟེར་ཁྱོད་རང་ཚོ་གི་རྒྱ་ཤོག་ཚོ་ལ་ལྕག་རྒྱག་སོང་ཨ། བོད་དེ་དེའི་ནང་ཡོང་། དེའི་ནང་ཡོང་། རྒྱ་ནག་ཆ་ཤས་མ་རེད། དེ་ཡིན་ན། ད་དབུ་མའི་ལམ་གྱི་གདེང་འཇོག་རེད་པའི་ཆེད་དུ་ལ་སོང་། ངས་ལྟ་ན་དབུ་མའི་ལམ་དེ་དཀོན་མཆོག་གསུམ་ཟེར་དེ་ཅི་ཅི་ངོས་ལེན་མཛད་དགོས་སོང་ན་བཟོ་གི་འདུག་བསམ་འདུག་ད་དེ་སོང་། རྒྱལ་བ་རིན་པོ་ཆེ་གི་ཐུགས་ཀྱི་དགོངས་པ་དེ་བོད་ནང་གི་ཐུགས་དཀའ་ངལ་ག་འདྲ་ཡོད་མེད་ཆ་ཚང་རྟོགས་ཤེས་པའི་ཐོག་ནས་རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་དེ་མ་མི་མང་ལ་གདོང་ཁ་བཀའ་ཆེ་རེད། དེ་ལ་གསལ་བཤད་འདི་འདི་འདི་མ་རེད་ཟེར། ད་དེང་སང་དེ་ལ་ཆོས་བཤད་ལོག་བཤད་བོད་ནང་དཀའ་ངལ་སྡུག་བསྔལ་ཏིང་ཏིང་ཙམ་ཡང་མ་རྟོགས་ནས་མ་ཤེས་ནས། དབུ་མའི་ལམ་ཟེར་ཡ་གཅིག་པོ་དེ་ཁ་ལ་ཁུར་ནས་ད་འགྲེལ་བཤད་ལོག་བཤད་རྒྱག་གི་འདུག་བ་ཁྱེད་རང་ཚོ། ད་རྒྱག་སོང་སྔ་མ་ལ་ངས་ཁ་སང་སྔ་མ་ལ་བཤད་ཡ་དེ་ཡིན། བོད་མི་མང་སྤྱི་འཐུས་ཡིན་མཁས་དབང་ཡིན་ཞི་བ་ཡིན་ཟེར་མཁན་དེ་རྒྱ་ནག་རྒྱལ་དར་ཁུར་ནས་འགྲོ་སོང་ཨ། ད་དབུ་མའི་ལམ་གྱི་ལས་འགུལ་ཅི་ཞིག་ཞི་བ་ཡིན་ཟེར་མཁན་དེ་ཚོ་གི་ཉིན་ན་འགྲོ་ནས་ཟེར་ཏེ་རྒྱ་ནག་ཨོ་ལིམ་པིག་ལ་ངོ་རྒོལ་བྱས་ཡ་ཡོད་མ་རེད་ཟེར་ལབ་སོང་ཨ། ད་དབུ་མའི་ལམ་ཞི་བ་ཡིན་ཟེར་དབུ་མའི་ལམ་རྒྱལ་སྲས་ཡིན་ཟེར་མཁན་དེ་ཚོ་གི་བོད་དེ་རྒྱ་ནག་ཆ་ཤས་རེད་ཟེར་ལབ་སོང་ཨ། ཞབས་འདྲེན་ཞབས་འདྲེན་རང་རེད་ཅོ་རང་པོ་རེད་ད། ད་དེ་སྐད་ཆ་དེ་བོད་ནང་གཞིས་ལུས་རྒྱ་ཆེ་མང་པོ་ཁོ་སེམས་ཕམ་མ་རེད་པས། ད་གཞིས་ལུས་རྒྱ་ཆེ་མང་པོ་ག་རེ་བྱས་ནས་བརྩེ་བ་རྒྱག་གི་ག་རེ་བྱས་ནས་ཅེས་ལབ་གི་ད་ཅི་བཤད་གི་ཁ་ཚོང་། ཁྱོད་རང་ཚོ་ཁོ་འདུག་བ་དེ་འདྲ་ཡིན་ལབ་འགྲོ་དེ་འགྲིག་གི་རེད། ཁྱོད་རང་ཚོ་རྫ་ཧུག་དུ་ལོ་ཧུག་ཞིག་རོགས་གི་ཡོད་ཀྱི་རེད། ད་རྒྱལ་བ་རིན་པོ་ཆེ་གི་ལྟེ་བ་ཉེར་སོ་རྒྱལ་བ་རིན་པོ་ཐུགས་ཕོག་གི་ཐུགས་ཕོག་རོ། སེམས་ཕམ་གི་རོ་བ། ང་ཚོ་འགོ་དཔོན་སྤྱི་སྟོང་ཉིན་ན་གྲོང་དེ་སོང་གི་རྒན་པ་གྲྭ་ཚང་ལ་ཁ་གཏོང་གི་འདུག་ལ་ཆོས་བརྒྱུད་ལ་ཁ་གཏོང་གི་ཆོས་ལུགས་ལ་ཁ་གཏོང་གི་ད་ལྟ་བཀའ་ཤག་ཟེར་གི་ར་འཛིན་སྐྱོང་དེ་དེ་ཁ་ལ་ཆོས་ཡིན་ལྷ་བཞི་ཏོག་སུས་མ་དེ་བྱས་པར་ཁ་གཏོང་རྩེད་མོ་བྱེད་ཟེར་བཟོ་བཤད་གི་འདུག་ཨ་བཀའ་ལན་དེ་སོ། ཇོ་བོ་རིན་པོ་ཆེ་ཟེར་ཏེ་ཉིན་ན་གྲོང་ནས་སྨན་ལོག་ལུག་པ་ཁུ་ཚ་རྐྱང་ཆོ་ལས་ཤག་རྒྱ་ནག་དམར་པོ་བདུད་བདུད་རྐྱང་རྐྱང་ཞབས་འདྲེན་རྐྱང་རྐྱང་། ང་དེ་འདྲ་སོང་ཙང་། ད་ལྟ་གི་ང་ཚོ་བོད་རིགས་མི་མང་གི་གཞིས་ལ་ཡོད་པའི་བོད་རིགས་མི་མང་གི་སྙིང་ནས་དྲང་ནས་གཟབ་གཟབ་དང་གཟིགས་གཟིགས་བཟོ་རོགས་གྱིས། ད་མགོ་ཚོས་ན་མ་ཚོས་ན་ལག་པ་བརྡབས་ནས་རི་སྐྱ་པ་འདྲ་བཟོ་མ་བསྡད། སོ་སོ་གི་སྒུལ་ཤུགས་དེ་སུ་ལ་བླུགས་ན་བླུགས་ཚར་རེད། ད་སོ་སོ་དེ་ནག་པོ་ནང་འགྲོ་མ་བསྡད། དཔེ་གཅིག་བཞག་མི་གཅིག་གི་མེ་མདའ་ཞིག་ཡིན་མྱོང་། རེད་བ། མི་གཅིག་གི་བདུད་པོ་ཞིག་ཡིན་མྱོང་། ཨ་ནི་མི་གསུམ་པ་དེ་གི་མེ་མདའ་དེ་གི་མི་གཅིག་བསད་བཞག་ན། ནག་ཉེས་སུ་ཆེ་གི་རེད་ཁྱེད་རང་ཚོ་ད་ལྟ་དེ། ཧ་གོ་ན། མི་བསད་མཁན་དེ་ནག་ཉེས་ཆེ་གི་རེད་དོ། མེ་མདའ་ཉོ་མཁན་དེ་ནག་ཉེས་ཆེ་གི་རེད་དོ། བདུད་པོ་ཉོ་མཁན་དེ་ནག་ཉེས་ཆེ་གི་རེད། ཁྲིམས་གི་ཧ་གོ་ན། ཆབ་སྲིད་ཧ་གོ་ན་ཁྱེད་རང་ཚོ། ངས་དེ་ཁྱོད་རང་ཚོ་མགོ་ཚོས་ཤིག་མི་འགུལ་བསམ་པ་ཡིན་རེད། བོད་རང་བཙན་ཡིན། རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས་ཟེར་སྐད་འབོད་རྒྱག་མཁན་གྱི་གཅིག་བྱས། དེའི་སྐད་འབོད་རྒྱག་མི་དེ་གི། སྐད་འབོད་རྒྱག་ངས་སྐད་འབོད་རྒྱག་རེད། ང་གི་སྐད་འབོད་རྒྱག་ཟེར་མི་གཅིག་གིས་ང་འགྲོ་ཟེར་ང་ཁྲིད་རེད། ཨ་ཡ། དེ་གི་དེ་འགྲོ་ཟེར་མཁན་དེ་ལ་མི་གཅིག་གི་མི་གསུམ་པ་དེ་གི་ཡི་ཧེ་ཁྲི་ཆ་སོང་འགྲོ་ན་ཡི་ཧེ་རྒྱག་མཁན་ཡི་ཧེ་གཏོང་མཁན་མི་གཅིག་རེད། འགྲོ་ཟེར་མཁན་མི་གཅིག་རེད། སྐད་འབོད་རྒྱག་མི་མི་གཅིག་རེད། དཔེ། ད་ཞིབ་འཇུག་ཡོད་བཟོ་ན། ཁྲིམས་མགོ་ལ་བདའ་དེད་བཟོ་བའི་ནག་ཉེས་སུ་ཆེ་རེད། ཧ་གོ་ཡིན་པའི་ཁྱེད་རང་ཚོ། ཧ་གོ་མ་རེད། དེ་དོ། ཞབས་འདྲེན་རང་ཇོ་བོ་རིན་པོ་ཞབས་འདྲེན་རེད། མགོ་གཅིག་ཚོས་གི་མ་ཁྱེད་རང་ཚོ། ཨ་ཡ། ཆབ་སྲིད་ཆབ་སྲིད་ཟེར་ཡ་དེ་ཕྱོགས་རིས་སྐད་ཆ་མ་རེད་ད། ཕྱོགས་རིས་དང་ཞེན་ཁོག་གི་སྐད་ཆ་མ་རེད་ད། དེ་མཐའ་མེད་པའི་མཐའ་རྟོགས་ཟེར་ཡ་དེ་རེད། ཆབ་སྲིད་ཟེར་ཡ་དེ་བོད་མི་རིགས་དང་རྒྱལ་ཁབ་ཀྱི་ཆེད་དུ་རང་ལུས་སོ་སོ་གི་ཚེ་སྲོག་བློས་གཏོང་དགོས་ཡ་དེ་གཅིག་རེད། གལ་སྲིད་དེ་གཏོང་མ་ཐུབ་ནའང་། སྙིང་ནས་དྲང་གནས་ཟེར་དེ་བོད་མི་རིགས་དང་རྩ་དོན་དང་རྒྱལ་ཁབ་ཀྱི་དེ་དོན་དག་ཆགས་སོང་ན་སོ་སོ་གི་སྐྱེ་དམན་སྤུ་གུ་ཡིན་ན་འདྲ། པ་སྤུན་ཀྱག་ཡིན་ན་ཕ་མ་ཡིན་ནའང་བསད་ཀྱི་ཐུབ་ན་བསད་ཀྱི་བསད་ཡ་གི་དེ་ཚད་དེར་སླེབས་པ་དེ་ལ་སྙིང་ནས་དྲང་གནས་ཟེར་དེ་རྒྱལ་ཁབ་ཀྱི་དོན་དག་མི་རིགས་ཀྱི་དོན་དག་ཟེར་ནི་ཡིན་ད། སོ་སོ་ཚེ་སྲོག་བློས་གཏོང་གི་ཞུ་ན་གཏོང་གི་དེ་ཚད་དེ་ལ་སྙིང་ནས་དྲང་ཆབ་སྲིད་ཀྱི་དོན་དག་དེ་རེད། མི་རིགས་ཞེན་ཁོག་དེ་རེད། རྒྱལ་ཁབ་ཀྱི་ལས་ཀ་བྱེད་སོ་ཉུལ་གྱི་ལས་ཀ་བྱེད་མཁན་དེ་མི་འདྲ་དེ་སོ། ཧ་གོ་སོང་། དེ་སྙིང་པོ་དེ་ལ་སྐེ་ལ་གྲི་འཚེར་ན་ནི་དཔྲལ་མགོ་ལ་མེ་མདའ་འཚེར་བ་ཡིན་ན་འདྲ། ག་རེ་མི་གི་ག་རེ་སྐྱོགས་ཚ་བོ་ཡིན་ན་འདྲ། གཟུགས་པོར་བཙོས་པ་ཡིན་ན་ཆུ་གྲང་མོ་གཟུགས་པོ་ལ་བཤལ་བ་ཡིན་ན། གནམ་ལ་སྐྱོགས་ས་ལ་ཕབ་དེ་བས་སྡུག་ག་རེ་བྱེད་གི་ཞུ་བ་ཡིན་ནའང་། རྡོ་སྐྱོགས་བསྟན་པ་དེ་བརྩེ་དུང་སྔོ་ཤི་རི་ལས་ཕེབས་སོང་ནའང་སྙིང་ནས་དྲང་གནས་སྐད་ཆ་བཤད་མི་ཉན་ས། དྲང་བཤད་བཟོ་མི་ཉན་ས་དང་རོགས་བཤད་ཤེས་ན་ཕ་མ་ག་སྙིང་ནས་དྲང་སྐད་ཆ་བཤད་དགོས་ཟེར་ན་མི་བཤད་པ་དེ་མི་དེ་མི་དེ་ཡག་ཤོས་དེ་མི་ཁྲ་པ་དང་ཆབ་སྲིད་ལས་ཀ་བྱེད་མཁན་དེ་འདྲ་ཡིན་དགོས་གི་རེད། མ་གཏོགས་ཞེན་ཁོག་བཟོ་རང་དགོས་ཡ་ཟེར་རེད་ལ་སྙིང་ནས་དྲང་སྐད་ཆ་གཅིག་བཤད་མི་དགོས་ས་ཟེར་རེད་སྐད་ཆ་གཅིག་བཤད་དེ་ངས་དེ་ཚོ་ཆབ་སྲིད་ཟེར་གི་མ་རེད། དེ་ཞེན་ཁོག་ཟེར་རེད། ཞེན་ཁོག་སྐམ་པོ་ལས་རེད། གོ་བ་རུ། ཨོ་དེ་འདྲ་སོང་ཙང་། དེ་རིང་ངའི་རེ་བ་འདི་ལ་སྙིང་ནས་དྲང་གནས་ཟེར་དུས། གདན་ས་ཁག་ཡིན་ན་འདྲ། གདན་ས་ཁག་ད་རིས་སུ་མ་ཆད་པའི་གདན་ས་ཁག་གི་ཨ་ནི། མཁན་ལས་བྱེད་ཟེར་གི་ན་འདྲ། ལས་བྱེད་ཟེར་གི་ན་འདྲ། གྲྭ་མོ་ཟེར་ན་འདྲ། ཨ་ནི་ད་ལྟ་གི་སྐད་ཆ། བདམས་ཐོན་སྲིད་སྐྱོང་གི་སྐད་ཆ་བཤད་ས་དེ་ཚོ་ལ་གཟབ་གཟབ་བཟོ་དགོས་ས་རེད། རྒྱུ་མཚན་ག་རེ་ཟེར་ངས་ད་གིན་སྔ་ལ་བཤད་ཡ་དེ་རེད། ཧི་མ་ལ་ཡའི་རི་རྒྱུད་ལ་གྲྭ་ཆོས་རེད་ཀྱི་མིང་གི་སྐུ་ཚོ་ལ་ལྟོ་སློང་གི་འདུག་ཟེར། ལྟོ་མ་སློང་རོགས་ཟེར། གདན་ས་ཁག་རེད་ཀྱི། ཨ་ཡ། སྤེན་པ་ཚེ་རིང་ལ་རེ་བ་རྒྱག་ནས་འབད་གི་མ་ཤི་རོགས། མ་གཏོགས་ད་སྙིང་ནས་དྲང་གནས་ཟེར་དུས་ཁྱོད་རང་ཚོ་ལ་དེ་གདན་ས་ཁག་ལ་ནང་མེད་ནང་ཉེས་བཙུགས་བཞིན་འདུག་ཨ་ནི་སེ་ར་བྱེས་སྨད་གི་དེ་ཚོ་སྙིང་ནས་དྲང་གནས་འཕྲོད་བསྟེན། ད་སེ་ར་བྱེས་སྨད་གི་འཕྲོད་བསྟེན་དེ། 86་ལོ་ནས་ཡིན་གྱི་རེད་ཟེར་ན་མ་འགྱུར་བ་ཡིན་གྱི་རེད་མ་རེད། ད་91 92 93་གི་སྔོན་ནས་100%་འདུག་ང་91་གི་ལོ་རྒྱུས་ལ་ང་བསྡད་ས་ལས་དེ་རིང་ནས་འཕྲོད་བསྟེན་སེ་ར་བྱེས་སྨད་འཕྲོད་བསྟེན་ལས་ཁུངས་དེ་ཡས་རེད། དེ་ནས་ནི་མ་བཙལ་དུ་ལོ་ག་ཚད་རེད་དེ་སྙིང་ནས་དྲང་གནས་ཟེར་དུས་ཡོག་གྲྭ་བ་རྒན་པ། བར་དུ་བར་ཤོག་བ་ཞང་གསར་པ་བ། གཞིས་ཤོག་ལ་ག་ཚད་གཞིས་ཤོག་གསར་རྙིང་གི་ཕེབས་ཀྱི་ཡོད་རེད། གཟའ་ག་རེ་རེད། སྤེན་པ་ཉི་མ་ན་གཟའ་པ་སངས་ན་གཅིག་ལ་སྙིང་ནས་དྲང་གནས། ཕི་ངོ་མ་ཆེ་ཟེར་དུས་ལན་བསྒྲོན་ནས་ཕི། ད་རྒྱལ་བ་རིན་པོ་ཆེ་ཕེབས་ཡོད་ས་འཇིགས་ཧ་ཤི་ཤེས་ས་སོ་སོ་སོ་བསྡད་ཡོད་རེད། ང་ཚོ་ཧ་གོ་གི་ཡིན། དེ་འདྲ་ཞིག་གི་ཕན་ཐོགས་ཡོད། ད་ཁྱེད་ཕན་ཐོགས་མི་འདུག་ཟེར་བཤད་གི་ཡོད་རེད་བ། དེ་ཚོ་གང་ག་སྙིང་ནས་དྲང་གནས་ཟེར་དུས། ག་རེ་ཟེར་གི་རེད། ཧ་གོ་དགོས་ས་རེད་བསམ་གི་འདུག་ཨ་ནི། བོད་མིའི་སྒྲིག་འཛུགས་ཀྱི་ཆོས་དགེ་ཟེར་གི་ན་འདྲ་ལྟ་གྲུབ་དགེ་རྒན་དེ་ཚོ་གི། གཟབ་གཟབ་གནང་མ་གཏོགས་ཁོ་རང་ལ་གཟབ་གཟབ་ཅིག་ཟེར་གི་འདུག་ག་རེ་ཟེར་ན་སློབ་སྤྱི་དེ་ཚོ་ལ་ཡིན་གྱི་རེད་བ། སློབ་གྲྭ་གི་དགེ་རྒན་དེ་ཚོ་ལ་གཟབ་གཟབ་ཅིག་མ་ཟེར། ཆོས་ལྟ་གྲུབ་གི་གདན་ས་ལ་འཁོར་བའི་དེ་ཚོ་ཐུགས་རྒྱ་ཐིག་རྒྱ་ཡོད་མ་རེད། ཆོས་ལུགས་བྱེད་སྒོ་བྱུང་བ་ཡོད་རེད། དེ་ངས་ནི་ཀྱི་གདན་ས་གྲྭ་ཚང་ཁ་ཅིག་གཏོང་ཚར་བ་ད། ཀྱི་གདན་ས་གྲྭ་ཚང་ཁ་གཏོང་གི་རེད་བ། གཏོང་གི་རེད། དེ་འདྲ་སོང་ཙང་གཟབ་གཟབ་བཟོ་རོགས་གྱིས་ཟེར། ངས་དེ་རིང་འདི་ནང་ལ། གདན་ས་ཁག་ཡིན་ན་འདྲ། ཆོས་དགེ་ཁག་ཡིན་ན་འདྲ། ལྟ་གྲུབ་དགེ་རྒན་ཡིན་ན་འདྲ། ཧི་མ་ལ་ཡའི་རིགས་སུ་གཏོགས་པའི་གི་གྲྭ་ཆོས་དེ་ཚོ་གདན་ས་ཁག་གི་གང་འདྲ་ཞིག་གི་ཕེབས་རོགས་གྱིས་ཟེར་གི་འདྲ། ཕེབས་ཆོག་ཅིག་དང་ཤེས་བྱ་གང་ཅི་ཡོད་མ་རེད། སྙིང་ནད་ཡོད་མ་རེད། གདན་ས་ཁག་ལ་སྤུ་གུ་དེ་ཚོར་སློབ་སྦྱོང་ཡག་པོ་བསླབ་གི་རེད། ཤེས་པ་ཡག་པོ་བསླབ་གི་རེད། ཕན་ཐོགས་དཔེ་ད་ལྟ་གི་སྙིང་ནས་དྲང་གནས་ཟེར་དེ་ཨ་རུ་ན་ཅལ་ཟེར་གི་ན་འདྲ། ད་ལྟ་གི་དེ་འཇོན་ཡོང་ག་རེ་ཟེར་ཁོ་སྤྱི་འཐུས་ཡིན་འདུག་བ། འོ་ཡ། ཁྱེད་ལགས་སོ། ཁོ་ཆོས་ལུགས་སྔོན་མ་གྲྭ་བ་བཟོ། གྲྭ་བ་ནས་ཕན་ད་ལྟ་བར་ག་འདྲ་ཕན་ར་ཤེས་སོང་། དཔེ་དེ་ལ་ཞོག་དང་ག་ཚད་ཕན་པོ་བྱུང་གི་འདུག་ད་ད་འདི་ད་ལྟའི་སྲིད་གཞུང་གི་གལ་གལ་ཕན་ཐོགས་མ་ཕ་ཤེས་ཀྱི་གཏོང་ལྷུང་ཚད་ཡིན་འདུག་འདུག་ཟེར། རྩ་བ་ཉིད་ནས་མ་རེད། དེ་འདྲ་སོང་ཙང་ཧི་མ་ལ་ཡའི་རིགས་སུ་གཏོགས་པ་གི་མང་ཚོགས་གི་ཆོས་ལུགས་པ་དེ་ཚོ་གི་སྙིང་ནས་དྲང་གདན་ས་ཁག་རིས་མེད་གི་གདན་ས་ཁག་གི་གྲྭ་རྒྱུན་དེ་འདྲ་ཁྱོད་རང་ཚོ་གྲྭ་བ་ཚོ་གྲྭ་ཆོས་དེ་ཚོ་མ་གཏོང་བསྡད་ཡོད་ན་གཏོང་རོགས་བྱེད་དང་། རེ་བ་གཞན་དག་ལ་བཅའ་གི་མ་རེད། གདན་ས་ཁག་གི་ཏོག་ཏོག་མགོ་བོ་འགྲོ་གི་རེད། ཁྱོད་རང་ཚོ་སེམས་ཁྲལ་བཟོ་གི་མ་རེད། གདན་ས་ཁག་གི་མགོ་བོ་གི་རེད། 100%་ནས་100་མགོ་བོ་གི་རེད། ད་ལྟ་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་བཤད་དེ་ཆོས་བཤད་ལྷོ་བཤད་སྨྱོ་བཤད་གཟའ་བཤད་རེད། དེ་འདྲ་སོང་ཙང་ཨ་ནི་དེ་རིང་ངས་དྲ་ཐོག་རུ་ཕེབས་ཉིན། ཨ་ནི་འདི་ད་མུ་མཐུད་ནས་མ་ངས་ཟླ་བ་གཅིག་འདི་གོང་བཞག་བཞག་རེད། ཨ་ནི་དེ་ལ་གསན་གཟིགས་གནང་མཁན་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཨ་ནི་མང་ཙམ་ཁྱབ་སྤེལ་གནང་རོགས་གྱིས། འདི་དྲ་མོ་ལ་ཕར་ཁྱབ་སྤེལ་གནང་རོགས་གྱིས། བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་ཡོང་མ་ལ་སྐྱིད་པོ་བདེ་མོ་ཤོག།